ལྷན་རྒྱས་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། སྤྱི་ལོ་2013ལོ་ཟླ་བ་6པའི་ཚེས་27ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་ཏུ་བཅའ་སྡོད་བྱེད་པའི་ཨ་མེ་རི་ཀའི་གཞུང་ཚབ་རྒྱ་རི་ལོག་ལྷ་ས་གཙོ་བོར་གྱུར་བའི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་ཅིག་ལ་ལྟ་སྐོར་ཕེབས་རྒྱུ་ཡིན་ཞིང་། ཁ་སང་ལྷ་སར་འབྱོར་ཡོད་པ་རེད། ཡང་བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ལ། ཉེ་སྔོན་སི་ཁྲོན་ཞིང་ཆེན་ཁམས་དཀར་མཛེས་ཁུལ་དཀར་མཛེས་རྫོང་དགའ་ལྡན་ཆོས་གླིང་བཙུན་དགོན་གྱི་བཙུན་མ་གཉིས་སྔ་ཕྱི་རུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་དེ་ཁ་སང་གཞི་ནས་ཕྱི་ལ་ཐོན་ཡོད་པ་རེད། སྤྱི་ལོ་2011ལོའི་ཟླ་བ་6པའི་ཚེས་20ཉིན་དཀར་མཛེས་ཁུལ་དགའ་ལྡན་ཆོས་གླིང་བཙུན་དགོན་གྱི་བཙུན་མ་ཆོས་ཉིད་ལྷ་མོ་ཡིས་དཀར་མཛེས་ཁུལ་ཐོག་ཏུ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་ཞི་བའི་སྐད་འབོད་དང་ཡིག་ཆ་གཏོར་བའི་དབང་གིས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཟླ་བ་3གྱི་རིང་ལ་གར་སོང་ཆ་མེད་དུ་གྱུར་ཡོད་ན་ཡང་། རྗེས་སུ་ཁོང་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ནས་སི་ཁྲོན་མེན་དབྱང་དུ་ཡོད་པའི་བུད་མེད་ཀྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་རེད། ཟླ་བ་འདིའི་སྤྱི་ཚེས་19ཉིན་རྒྱ་ནག་གཞུང་གིས་ཁོ་མོ་གློ་བུར་དུ་བཙོན་གྲོལ་བཏང་ཡོད་པ་དང་། ནང་མི་ཉེ་འབྲེལ་ཚོས་འབྲེལ་ཡོད་ལས་ཁུངས་ལ་དུས་ཚོད་མ་རྫོགས་གོང་ལ་གློད་གྲོལ་གཏོང་དགོས་པའི་རྒྱུ་མཚན་སྐད་ཆ་དྲིས་སྐབས། འབྲེལ་ཡོད་ལས་བྱེད་པས་བཤད་པ་ལྟར་ན། དེ་ནི་གོང་རིམ་གྱི་བཀའ་ཁྱབ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་དུ་2011ལོའི་ཟླ་བ་6པའི་ཚེས་18ཉིན་དཀར་མཛེས་ཁུལ་དུ་ཞི་བའི་ངོ་རྒོལ་སྤེལ་སྐབས། བཙུན་མ་བཀྲ་ཤིས་སྒྲོལ་དཀར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ཁོ་མོ་ལ་ཡང་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། དུས་ཚོད་མ་ཚང་བར་ཟླ་བ་འདིའི་ཚེས་19ཉིན་བཙོན་གྲོལ་ཐོབ་ཡོད་འདུག། 2008ལོའི་བཙུན་མ་བཀྲ་ཤིས་སྒྲོལ་དཀར་གྱི་ཕ་བཀྲ་ཤིས་དཔལ་ལྡན་དཀར་མཛེས་ཁུལ་གྱི་ཞི་བའི་ངོ་རྒོལ་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་མྱོང་ཡོད་པ་དང་། ཕྱིས་སུ་བཙུན་མ་ཁོང་བཙོན་ཁང་དུ་སྡོད་སྐབས་ཨ་མ་ལྷ་མོ་མཚོ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་སོག་རྫོང་ཙན་དན་དགོན་གྱི་གྲྭ་བ་རྣམ་རྒྱལ་ཚུལ་ཁྲིམས་འདི་ལོའི་ཟླ་བ་5པའི་ཚེས་11ཉིན་བཙོན་གྲོལ་བཏང་ཡོད་ཀྱང་། བཙོན་ཁང་ནང་དུ་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས་གཟུགས་པོ་ནད་པ་ཆགས་ཡོད་པར་མ་ཟད། ལག་པ་གཡོན་པ་བེད་སྤྱོད་བྱེད་མི་ཐུབ་པའི་གནས་སུ་གྱུར་ཡོད་པ་རེད། ན་ནིང་2012ལོའི་ཟླ་བ་10པའི་ཚེས་6ཉིན་གྲྭ་བ་རྣམ་རྒྱལ་ཚུལ་ཁྲིམས་ཉེན་རྟོག་པས་ཁོང་ཕྱི་ཕྱོགས་ལ་འབྲེལ་བ་ཡོད་པ་དང་། གོང་ས་མཆོག་གི་སྤྱོད་འཇུག་བཀའ་ཁྲིད་ཀྱི་འོད་སྡེར་བཞི་ཉར་ཡོད་པར་བཤད་དེ། རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་འོག་ད་ལྟའི་བར་དུ་བཙོན་ཁང་ཁ་ཤས་བརྒྱུད་མཐར་ཉེ་བའི་ཆར་བཙོན་གྲོལ་ཐོབ་སྟེ་ཕྱིར་རང་དགོན་དུ་ལོག་ཡོད་པ་དང་། རྒྱ་ནག་གཞུང་གིས་མི་སྣ་བཏང་ནས་ཁོང་ལ་གསང་བའི་སྒོ་ནས་ལྟ་རྟོག་བྱེད་པ་དང་། དངོས་སུ་འདྲི་གཅོད་བྱེད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། ཁ་སང་ཤིན་ཧྭ་གསར་འགྱུར་ཁང་གི་དབྱིན་སྐད་གསར་འགྱུར་དུ་ཤིན་ཅང་གི་འཇབ་རྒོལ་བས་མི་བསད་པའི་གསར་འགྱུར་སྤེལ་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བརྗོད་ན། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ལ་མཁྲེགས་འཛིན་གྱི་སྲིད་ཇུས་སྤེལ་བའི་རྐྱེན་གྱིས་ཨུ་ཐུག་ཐབས་ཟད་ཀྱི་དྲག་སྤྱོད་ཀྱི་བྱ་སྤྱོད་དེ་དག་སྤེལ་བཞིན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཤིན་ཧྭ་གསར་འགྱུར་ཁང་གིས་ཁ་སང་གནས་ཚུལ་སྤེལ་བ་ལྟར་ན། ཤིན་ཅང་ཐུར་ཕན་ས་ཁུལ་གྱི་ཧྲན་ཧྲན་རྫོང་ལི་མིན་ཆུས་གྲོང་རྡལ་དུ་འཇབ་རྒོལ་བ་ཚོས་གྲུ་བཟུང་ནས་ས་གནས་སྤྱི་བདེ་མངགས་གཏོང་ཁང་དང་ཨར་ལས་བཟོ་གྲྭ་སོགས་སུ་ཡོང་ནས་ཉེན་རྟོག་རླངས་འཁོར་མེ་སྲེག་བཏང་བ་དང་། ཉུང་མཐར་ཡང་མི་27བསད་ཡོད་པའི་གནས་ཚུལ་སྤེལ་འདུག། ཡང་ཤིན་ཧྭ་གསར་འགྱུར་ཁང་གིས་མིང་བརྗོད་མེད་པའི་དཔོན་རིགས་ཤིག་གི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། འཇབ་རྒོལ་བས་ཉེན་རྟོག་པ་མི་དགུ་དང་མི་སེར་དཀྱུས་མ་མི་བརྒྱད་ལ་གྲི་བཙུགས་ནས་བསད་ཡོད་པ་དང་། ཡང་མི་གསུམ་ལ་རྨས་སྐྱོན་ཕོག་པའི་རྗེས་སུ། ཉེན་རྟོག་པས་མེ་མདའ་བརྒྱབ་ནས་འཇབ་རྒོལ་བ་མི་10བསད་པ་དང་། མི་གསུམ་འཛིན་བཟུང་དང་བྲོས་བྱོལ་བ་རྣམས་ཀྱིས་རྗེས་འདེད་བྱེད་བཞིན་ཡོད་པའི་གནས་ཚུལ་བརྗོད་ཡོད་པ་རེད། ཉེ་བའི་བདུན་ཕྲག་གཅིག་གི་རིང་ལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་མཛད་འཕྲིན་ལེགས་པར་བསྒྲུབས་ཏེ། ཁ་སང་ཕྱིར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་རྒྱུད་སྟོད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། མི་མང་གིས་ཕེབས་བསུ་ཞུས་ཏེ་སྐུའི་འཁྲུངས་སྐར་28ལ་སླེབས་པའི་འཚམས་འདྲི་ཡང་ཞུས་ཡོད་པ་རེད། དེང་སྐབས་ཕྱི་སོག་གི་སྲིད་འཛིན་འོས་འདེམས་ཀྱི་དུས་ལ་སླེབས་ཡོད་པ་དང་། སྲིད་འཛིན་འོས་མི་གསུམ་ཡོད་ཅིང་། ཁོང་གསུམ་གྱིས་གཏེར་གྱི་ཐོན་ཁུངས་རབ་ཏུ་ཕྱུག་པའི་སོག་པོའི་རྒྱལ་ཁབ་འདི་ཁོར་ཡུག་གཙང་སེལ་བྱེད་དགོས་པའི་ཁས་ལེན་བྱེད་བཞིན་ཡོད་པ་རེད། སོག་པོའི་དམངས་གཙོ་སྲིད་དོན་ཚོགས་པའི་འོས་མི་དང་དེང་སྐབས་ཀྱི་ལས་ཐོག་སྲིད་འཛིན་ཨ་བེ་རྡོ་རྗེ་ཚ་ཀ་བསྐྱར་དུ་འོས་ཤོག་ཐོབ་སྟེ་སྲིད་འཛིན་ཐེངས་གཉིས་པར་ཐོབ་ཐུབ་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཨ་རིའི་ཧར་ཝར་ཌི་སློབ་གྲྭ་ཆེན་མོར་འགྲོ་མྱོང་ཡོད་པའི་ལས་ཐོག་སྲིད་འཛིན་གྱིས་ལྐོག་ཟ་རུལ་སུངས་ལ་འཐབ་རྩོད་བྱེད་རྒྱུ་ཡིན་པ་མ་ཟད། ཕྱི་རྒྱལ་གྱི་མ་རྩ་ནང་འདྲེན་བྱས་ནས་རྒྱལ་ཁབ་ཡར་རྒྱས་གཏོང་བར་ཁས་ལེན་བྱེད་བཞིན་ཡོད་པ་རེད། སྐུ་ཞབས་ཨ་བེ་རྡོ་རྗེ་ཡི་འགྲན་ཡ་གཙོ་བོ་ནི་འཇུ་རེས་བརྒྱབ་ནས་རྒྱལ་ཁ་ཐོབ་སྟེ་སྐད་གྲགས་ཡོད་པའི་མི་ཞིག་ཡིན་པ་དང་། འགྲན་ཡ་གཞན་ཞིག་ནི་འཕྲོད་བསྟེན་བློན་ཆེན་ན་ཚག་ཡིན་ཞིང་། ཁོ་མོ་ནི་སོག་པོའི་བུད་མེད་ཀྱི་འགོ་ཁྲིད་མཐོ་ཤོས་དེ་ཡིན་པ་རེད། སྔོན་ཆད་ཀྱི་ཨུ་རུ་སུའི་ཆ་ཤས་ཡིན་པའི་དཔལ་འབྱོར་འཕེལ་རྒྱས་མགྱོགས་པའི་སོག་པོའི་རྒྱལ་ཁབ་ལ་ད་དུང་གསེར་དང་ཟངས་ལྕགས་སོགས་ཀྱི་གཏེར་ཁ་ཆེན་པོ་ཡོད་ན་ཡང་། མི་འབོར་གྱི་སུམ་ཆ་གཅིག་སྟེ་མི་ས་ཡ་2ལྷག་འབྱོར་མེད་ཀྱི་ཚད་གཞིའི་འོག་ཏུ་གནས་ཡོད་པ་དང་། ཡང་མི་མང་པོ་ཞིག་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་པ་ལ་ཡང་སེམས་ཁྲལ་བྱེད་བཞིན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གན་ཧུ་དེ་རིང་པེ་ཅིན་དུ་སླེབས་ཡོད་པ་དང་། རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་དང་ལྷན་དུ་བྱང་ཀོ་རི་ཡའི་གནད་དོན་ལ་གྲོས་བསྡུར་བྱེད་རྒྱུ་ཡིན་པའི་རེ་བ་བྱེད་བཞིན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིན་ཧུའེ་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་ཐུག་འཕྲད་བྱས་པ་འདི་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་དཔལ་འབྱོར་སོགས་ཀྱི་སྐོར་ལ་གྲོས་མོལ་བྱེད་ཆེད་དང་། ཉེ་ཆར་བསྐོ་གཞག་བྱས་པའི་འགོ་ཁྲིད་གཉིས་ཀྱི་འབྲེལ་བ་ཇེ་ཟབ་ཏུ་གཏོང་ཆེད་ཡིན་ཞིང་། རྒྱ་སྐད་རང་སྦྱོང་བྱས་པའི་སྲིད་འཛིན་ཕར་གིན་ཧུའེ་དང་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་སྐོར་གྱི་རྒྱལ་ཁབ་དྲུག་གི་གྲོས་མོལ་དེ་སླར་གསོ་བྱེད་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།